འབར་མ་རུ་རྒྱལ་ནང་གི་ཡུལ་གྱར་བ་འབུམ་གསུམ་དང་ཁྲི་ལྔ་ལྷག་ཡོད་པ་དག་རྒྱུན་དུ་འཚང་ཁ་ཆེ་ཞིང་གཙང་སྦྲ་འཕྲོད་བསྟེན་གྱི་མཐུན་རྐྱེན་ཞན་པའི་གནས་སུ་མཉམ་གཅིག་ཏུ་འཚོ་གནས་བྱེད་ཀྱི་ཡོད་པས། ཁོ་ཚོའི་ཁྲོད་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་སྲིད་པའི་ཉེན་ཁ་ཧ་ཅང་ཆེ་བ་མ་ཟད། རིམས་ནད་ཀྱི་རྐྱེན་པས་འགྲོ་སྐྱོད་བཀག་སྡོམ་བྱས་པའི་སྟབས་ཀྱིས། ཁོ་ཚོར་ཟས་གོས་ཀྱི་རོགས་རམ་བྱེད་རྒྱུ་དང་། རིམས་ནད་འགོག་བཅོས་ཐད་ཀྱི་གནས་ཚུལ་རིགས་ཤེས་རྟོགས་བྱེད་རྒྱུ་སོགས་ཀྱི་ཐད་ནས་ཀྱང་དཀའ་ངལ་ཆེན་པོར་འཕྲད་བཞིན་པ་ཞིག་རེད། འདི་ནི་འབར་མའི་ཁ་ཆེན་མངའ་སྡེའི་ནང་གི་ཡུལ་གྱར་བ་འདུས་སྡོད་བྱེད་ཡུལ་ཅིག་ཡིན་ཞིང་། ཁོ་ཚོའི་འཚོ་གནས་ཀྱི་མཐུན་རྐྱེན་ཧ་ཅང་ཞན་པས། ཁོ་ཚོར་མཚོན་ན་རིམས་ནད་ལས་ཀྱང་ལྷག་པའི་འཚོ་བའི་དཀའ་ངལ་མང་པོ་ཞིག་ལ་སེམས་ཁྲལ་བྱེད་དགོས་འཁེལ་ཡོད་པ་རེད། အခုပြောမယ်ဆိုရင်တော့ ဒီ ང་ཚོར་མཚོན་ན་ཏོག་དབྱིབས་རིམས་ནད་ལ་དམིགས་བསལ་གྱི་འཇིགས་སྣང་མི་འདུག་དེ་ལས་ཀྱང་གལ་ཆེ་ཞིང་ཉེན་ཁ་ཆེ་བའི་གནད་དོན་ཞིག་ནི། ཁྱིམ་མི་རྣམས་ལ་ཟ་མ་ཉོ་བྱེད་ཀྱི་དངུལ་མེད་པ་དེ་རེད། ཟ་མ་མེད་ན་ང་ཚོ་ཚང་མ་འཆི་འགྲོ་ངེས་རེད། ས་གནས་འདི་དག་ཏུ་བཟའ་བཏུང་གིས་མ་འདང་བའི་དཀའ་ངལ་ཡོད་པ་མ་ཟད། ཁོ་ཚོས་རིམས་ནད་སྔོན་འགོག་གི་བརྡ་འཕྲིན་གྱི་རིགས་ཀྱང་ཤེས་རྟོགས་ཐུབ་ཀྱི་མེད་ཅིང་། བརྙན་བཟོ་ཚོགས་ཆུང་ཞིག་གིས་ཡུལ་གྱར་བ་གནས་སྡོད་བྱེད་ཡུལ་དུ་རིམས་ནད་སྔོན་འགོག་ལ་གོ་རྟོགས་སྤེལ་ཆེད་བརྙན་ཐུང་ཞིག་ཀྱང་བཟོས་འདུག་བརྙན་ཐུང་འདི་བཟོ་མཁན་གྱི་གསར་འགོད་པས། ང་ཚོས་ཕྱོགས་གཅིག་ནས་ཡུལ་གྱར་བ་རྣམས་ལ་རིམས་ནད་སྔོན་འགོག་གི་གོ་རྟོགས་ཇི་ཙམ་ཡོད་མེད་ཤེས་རྟོགས་བྱེད་ཐུབ་ཅིང་། ཕྱོགས་གཞན་ཞིག་ནས་མི་རྣམས་ཀྱིས་རིམས་ནད་ཀྱི་ཐད་ནས་མང་པོ་ཞིག་ཤེས་ཐུབ་པ་མ་ཟད། ཐ་ན་བྱིས་པ་རྣམས་ཀྱིས་ཀྱང་ཤེས་རྟོགས་ཐུབ་པ་ཞིག་རེད་ཟེར། ཡུལ་གྱར་བ་འདི་དག་ནི་འབར་མའི་གཞུང་དམག་དང་མི་རིགས་བྱེ་བྲག་པའི་དམག་མིའི་བར་འཐབ་འཛིང་བྱུང་སྟེ། ཁོ་ཚོར་གནས་ཡུལ་མེད་པ་བཟོས་པ་ཞིག་ཡིན་ཅིང་། འབར་མའི་མངའ་སྡེ་རེ་ཟུང་དུ་ད་དུང་ཡང་འགལ་ཟླ་དེ་མུ་མཐུད་ནས་ཡོད་པ་ཞིག་རེད། ཉེ་ཆར་ཟླ་བ་གསུམ་པ་ནས་བཟུང་མཐའ་མཚམས་ཀྱི་འགག་སྒོ་ཁག་སྒོ་བརྒྱབ་པའི་རྗེས་ལ། ཐའི་ལེན་ཌི་སོགས་ནས་འབར་མའི་ནང་དུ་ཟ་འབྲུ་ནང་འདྲེན་བྱ་ཐུབ་མེད་པས། འབར་མའི་ཡུལ་གྱར་བ་གནས་ཡུལ་ཁག་ཅིག་ཏུ་ཟ་འབྲུ་མེད་པའི་ཉེན་ཁ་བྱུང་ཡོད་པ་རེད། འདིའི་ཐད་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས། The UN country team in Myanmar has མི་མང་པོ་འདི་ལྟར་ཤི་གསོན་གཉིས་ཀྱི་མཚམས་ལ་སླེབས་ཡོད་པའི་སྐབས་འདིར། འབར་མ་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣས་ནུས་ཤུགས་གང་ཡོད་བཏོན་ནས། འབར་མ་གཞུང་ལ་སྐུལ་སློང་བྱས་ཏེ། འབྲེལ་ཡོད་ཀྱི་ཚོད་འཛིན་སྲིད་ཇུས་དག་ལྷོད་ནས། རོགས་རམ་མཁོ་བའི་མི་འདི་དག་ལ་རོགས་རམ་བྱེད་འོས་པ་ཞིག་རེད། འབར་མ་རྒྱལ་ཁབ་ཀྱིས་ཏོག་དབྱིབས་རིམས་ནད་འགོག་བཅོས་ལ་གྲ་སྒྲིག་ཆེན་པོ་བྱེད་བཞིན་པའི་སྐབས་འདིར། འབར་མའི་ཚོགས་སྡེ་མང་པོ་ཞིག་གིས་ཡུལ་གྱར་བ་གནས་སྡོད་ཁག་ཏུ་གཞན་ལས་ལྷག་པའི་རོགས་སྐྱོར་མང་པོ་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་པ་དང་། ཁོ་ཚོ་ནི་རིམས་ནད་ཕོག་རྒྱུའི་ཉེན་ཁ་ཆེས་ཆེ་བའི་མི་སྡེ་ལ་ངོས་འཛིན་བྱེད་བཞིན་འདུག